སློབ་ཚན་སྔ་མའི་ནང་ལ་ང་ཚོས་ཀྱི་དབྱངས་དང་གསལ་བྱེད་སོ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 ་གི་སྒྲ་གདངས་སྦྱངས་རེད། སློབ་ཚན་འདིའི་ནང་ལ་གསལ་བྱེད་ཀྱི་ཡི་གེ་གཉིས་བསྡོམས་ནས་སྒྲ་གདངས་གཅིག་ཆགས་ཡོད་རེད། ད་འདི་སྦྱང་ཡ་འདི་གལ་ཆེན་པོ་ཞེ་དྲག་ཞིག་རེད། དོ་སྣང་ཡག་པོ་བྱེད་ཨ། ད་ཐོག་མ་དེ་ལ་ང་ཚོ་C་དང་H་གཉིས་བསྡོམས་པས་ཆ། དཔེར་ན་འདི་ནང་ལ་child། ཡི་གེ་གི་མགོ་ལ་སླེབས་ཀྱི་རེད། མཇུག་ལ་སླེབས་ཀྱི་རེད། འདི་ནང་ལ་ཡིན་ན་མགོ་ལ་རེད་འདུག་བ། ད་དུང་དཔེ་ཅིག་མཚོན་པ་ཡིན་ན་chance། chance་ཟེར་དུས་གོ་སྐབས་ཟེར་གྱི་རེད་བ། chance་མགོ་ལ་འདུག་བ། ད་དུང་དེ་ག་ནང་བཞིན་གྱི་འདི་ནང་ལ་ཡིན་ན་མཇུག་ལ་འདུག་བ། དེ་C་དང་H་གཉིས་བསྡོམས་པས་ཆ་ཟེར་དེ་ཚིག་གི་མཇུག་ལ་ཡོད་རེད། watch། watch། ཆུ་ཚོད་ལ་ཟེར་གྱི་རེད་བ། ལག་ཐོག་ཆུ་ཚོད་ལ། དེ་ག་ནང་བཞིན་གྱི་འདིའི་ནང་ལ་ཡིན་ན་མགོ་ལ་འདུག་བ། CH། check། check། check་ཟེར་དུས་ཞུ་དག་བྱེད་པ་རེད་བ། དབྱངས་དེ་ཨེ་རེད། check། ཨོ་ཡ། ད་ང་ཚོའི་ཡི་གེ་གཉིས་བསྡུས་གཉིས་པ་དེ་ལ་S་དང་H་གཉིས་བསྡོམས་པའི་གི་ཤ་ཟེར་ནས་ཆགས་ཀྱི་ཡོད་རེད། ར་ལ་ཤ་གི་ཤ་དེ། shop། shop། ཚོང་ཁང་ལ་ཟེར་གྱི་རེད། འདི་ནང་ལ་དབྱངས་ཨ། shop། དེ་ག་ནང་བཞིན་གྱི་shoe། shoe། ལྷམ་ལ་ཟེར་གྱི་རེད་བ། ལྷམ་གོག་ལ། shoe། ཨོ་ཡ། དེ་ནི་དེ་ག་ནང་བཞིན་གྱི་ship། འདི་ནང་ལ་དབྱངས་དེ་ཨི། ship། ship། གྲུ་གཟིངས་ལ་ཟེར་གྱི་རེད་བ། ship། དེ་ག་ནང་བཞིན་གྱི་wash། འདི་ལ་མཇུག་ལ་འདུག་བ། wash། ལག་པ་བཀྲུ་བ། དེ་ག་ནང་བཞིན་གྱི་གོས་ལོག་བཀྲུ་བ། འདིའི་རྗེས་ལ་W་དང་H་གཉིས་བསྡོམས་པས་ཝ། ཝ། what། what། ག་རེ། when། when། ག་དུས། when། wet། ད་འདི་ལ་ཁ་ཤས་ཀྱིས་དབྱངས་རིང་བ་ཨི་རྒྱབ་ཀྱིན་ཡོད་རེད། wheat་ལབ་ཀྱིན་ཡོད་རེད། རེད་བ། wheat། wet། དེ་ག་ནང་བཞིན་གྱི་T་དང་H་གཉིས་བསྡོམས་པས་ཐ། ད་ཡང་ཟེར་གྱི་རེད་བ། འདི་ལ་that། འདི་ལ་ད་རེད་འདུག་བ། that། that། དབྱངས་ཨེ་རེད་འདུག་བ། དེ་ཟེར་གྱི་ཐ་རིང་པོ། Thank you། འདི་ནང་ལ་ཡིན་ན་ཐ། TH་གཉིས་ཐ་ལ་བསྡད་ཀྱི་འདུག་བ། Thank you། བཀའ་དྲིན་ཆེ། འདི་ནང་ལ་ཡིན་ན་this། འདི་ལ་ཟེར་གྱི་རེད་བ། དེ་དང་འདི་ཟེར་གྱི། འདི་ནང་ལ་ད་བསྡད་ཀྱི་འདུག་བ། this། འདི་ནང་ལ་ཡིན་ན་མཇུག་ལ་འདུག་བ། མཇུག་ལ་ཡིན་པ་ལ་ཐ་རེད་ད། ད་དང་ཐ་གཉིས་ད། ཐ་རེད། mouth། ཁ་ལ་ཟེར་གྱི་རེད་བ། mouth། ཨོ་ཡ། དེ་ག་ནང་བཞིན་གྱི་P་དང་H་གཉིས་བསྡོམས་པའི་གི་ཧྥ། phone། phone། ཁ་པར་ལ་phone་ཟེར་གྱི་རེད་བ། དེ་ག་ནང་བཞིན་གྱི་photo། photo་ཟེར་དུས་པར་ཟེར་གྱི་རེད་བ། པར་ལ། photo། P་དང་H་གཉིས་ཧྥ། photo། པར། དེ་ག་ནང་བཞིན་གྱི་འདི་ལ་ཡིན་ན་ཡི་གེ་གི་དཀྱིལ་ཀ་ལ་འདུག་བ། elephant། elephant། ཧྥ། elephant། གླང་ཆེན། ད་འདིའི་རྗེས་ལ་N་དང་G་བསྡོམས་པས་ང་། song། song། song་ཟེར་དུས་གླུ་ལ་ཟེར་གྱི་རེད་བ། གླུ་གཞས། དེ་ག་ནང་བཞིན་གྱི་sing། sing་ཟེར་མཇུག་ལ་འདུག་བ། དེ་ལ་sing། sing་ཟེར་དུས་གཞས་གཏོང་བ། གླུ་ལེན་པ་ལ་sing་ཟེར་གྱི་རེད་བ། དེ་ག་ནང་བཞིན་གྱི་ring། མཇུག་ལ་འདུག་བ། ring། ring་ཟེར་དུས་རྣ་ལོང་ཟེར་གྱི་རེད། ཨ་ལོང་ཟེར་གྱི་རེད། དེ་ག་ནང་བཞིན་གྱི་མགོ་སྐོར་རིགས་ཐམས་ཅད་ལ་ring་ཟེར་གྱི་རེད། ད་འདིའི་རྗེས་ལ་C་དང་K་བསྡོམས་པའི་གི་ཁ། ཁ། ཁ་ཤས་ཀྱིས་ཟེར་ན་འདི་ལ་ཨ་ནི་C་དེ་བེད་མེད་རེད། ཁ་སྐད་གཅིག་པུ་གི་སྒྲ་གདངས་རེད་ཟེར་གྱི་ཡོད་རེད། luck། བསོད་ནམས། duck། དེ་ག་ནང་བཞིན་གྱི་duck། duck། བྱ་ངང་པ། དེ་ག་ནང་བཞིན་གྱི་clock། མཇུག་ལ་འདུག་བ། clock། clock་ཟེར་དུས་ཆུ་ཚོད། clock། ད་འདིའི་གི་ཁྱེད་རང་གི་ཡི་གེ་གཉིས་བསྡུས་ཀྱི་སྒྲ་གདངས་ཚང་མ་ཤེས་ཚར་རེད། CH་ཆ། SH་ཤ། WH་ཝ། TH་ཐ། ད། PH་ཧྥ། NG་ང། C་གི་ཁ། འོ་འདིའི་གི་སྒྲ་གདངས་དེ་ཤེས་ཚར་བ་རེད། ད་འདི་གལ་ཆེན་པོ་ཞེ་དྲག་ཞིག་རེད། ཨ་ནི་སྒྲ་གདངས་དེ་ཚོ་ཡག་པོ་ཞིག་ཤེས་དགོས་ན་ཨིན་ཇི་ཀློག་ཡ་ལ་ཧ་ལམ་ཡག་པོ་ཕན་ཐོགས་ཀྱི་རེད། ལགས་སོ། བཀའ་དྲིན་ཆེ།